རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཨ་མི་རི་ཀའི་ས་གནས་ཁག་ཅིག་ལ་མི་རིགས་དཀར་པོ་མཆོག་འཛིན་གྱི་དྲག་ཟིང་ལས་འགུལ་ལངས་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་རྣམས་གཏོར་བཤིག་བཏང་བའི་ཤུལ་དུ། རྒྱ་ལམ་དང་རྡོ་བརྐོས་སོགས་འཛུགས་སྐྲུན་བྱེད་ཀྱི་ཡོད་པའི་དམིགས་ཡུལ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཕེབས་ཡོད། ཚེ་རིང་མཚོ་མོ་ལགས། ད་ཉེ་ཆར་རྣམ་པ་ཚོས་གཟའ་སྤེན་པའི་ཉིན་མོ་དེ་བླ་རུང་གསེར་རྟ་སྒར་གྱི་དེ་ད་གྲྭ་ཤག་ར་དེ་འདྲ་གཏོར་བཤིག་བཏང་བའི་དེ་ཤུལ་དེ་རྒྱ་ལམ་དང་རྡོ་བརྐོས་དེ་འདྲ་འཛུགས་སྐྲུན་མང་པོ་ཅིག་བྱེད་ཀྱི་ཡོད་པ་གསར་འགོད་གསལ་བསྒྲགས་དང་པར་དང་དེ་འདྲ་མང་པོ་ཅིག་བཀྲམ་སོང་། དེ་ནས་ད་ལྟ་ད་ཅིག་རྒྱ་ལམ་གསར་བ་དང་དེ་ནས་རྡོ་བརྐོས་གསར་བ་འཛུགས་སྐྲུན་བྱེད་ཀྱི་ཡོད་པ་དེ་ཚོ་གྲྭ་ཤག་དེ་ཚོ་ཆེད་དུ་རེད་པས། ཡང་དེ་དམིགས་ཡུལ་གཞན་པ་ཅིག་རེད། ལགས། ད་ང་རང་ཚོ་ལྟེ་གནས་ཁང་ལ་ད་ཉེ་ཆར་གནས་ཚུལ་འབྱོར་ཡོད་རེད། གནས་ཚུལ་འདི་ནང་ལོགས་ལ་ད་ཉེ་ཆར་ད་བླ་རུང་སྒར་ལ་རྒྱ་ནག་གཞུང་ངོས་ནས་གྲྭ་ཤག་སྟོང་ཕྲག་མང་པོ་ཅིག་ད་གཏོར་བཤིག་བཏང་ཡོད་རེད། ད་ག་ནང་བཞིན་བཙན་དབང་གིས་ཨ་ནི་གྲྭ་བཙུན་སྟོང་ཕྲག་ཁ་ཤས་ཅིག་ཕྱིར་འབུད་བཏང་ཡོད་རེད། ད་འདི་གི་ད་ལྟ་ཁོ་རང་ཚོ་གི་ཁ་གཡར་ས་འདི་ཨ་ནི་ཡར་རྒྱས་འཛུགས་སྐྲུན་ལ་ཁ་གཡར་ཡོད་རེད། ད་ཡར་རྒྱས་འཛུགས་སྐྲུན་འདི་ང་ཚོ་གནས་ཚུལ་ལག་སོན་བྱུང་རྒྱུ་དེ་ལ་ལྟ་བར་བྱེད་དུས། ལྟ་བར་ཞིག་ཡིན་པར་ཞིག་ན་ཨ་ནི་ག་རེ་ཡོད་རེད་ལབ་ན། ཨ་ནི་ཡར་རྒྱས་འཛུགས་སྐྲུན་འདི་ཚོ་ཨ་ནི་གྲྭ་བཙུན་ཆེད་དུ་རྩ་བ་ཉིད་ནས་མ་རེད་ཤག་ཡར་རྒྱས་འཛུགས་སྐྲུན་ཚང་མ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་གི་ཨ་ནི་སྟབས་བདེ་ཆེད་དུ། དཔེར་ན་ཆ་བཞག་ན་ད་རྐང་ལམ་རྒྱབ་ཡ་རེ་བཟོ་བ་དང་། ཨ་ནི་སྐས་འཛེག་དེ་འདྲའི་རིང་པོ་དེ་འདྲའི་རྒྱབ་ཡ་དང་། ད་འདི་གའི་ཆེད་དུ་ཨ་ནི་ལམ་བཟོ་ཡ་དང་། ཨ་ནི་ཚང་མ་ད་ང་ཚོ་ལྟ་བསྡད་དུས་ཙམ་པ་ལ་ཡུལ་སྐོར་སྤྲོ་འཆམ་ཁོ་རང་ཚོ་རང་གི་ཨ་ནི་དམིགས་ནས། ཨ་ནི་ཁོ་རང་ཚོ་གི་སྟབས་བདེ་ཆེད་དུ་ཡར་མར་འགྲོ་ཡ་ཡིན་ནའི་རེད། པར་རྒྱག་ཡ་ཡིན་ནའི་རེད། དེའི་ཆེད་དུ་ཨ་ནི་ཁོ་རང་ཚོ་དམིགས་ནས་ཨ་ནི་གྲྭ་བཙུན་མང་པོ་ཅིག་ད་འདུག་སེ་བྱས་ནས་ཕྱིར་འབུད་བཏང་ཤག་ལགས། ད་ད་ལྟ་ཕན་ཆད་ལ་ཅིག་རྣམ་པ་ཚོ་ལྟེ་གནས་ཁང་གི་ཉམས་ཞིབ་ཅིག་ཡོང་དུས་ཅིག་བླ་རུང་སྒར་གྱི་ཅིག་གྲྭ་བ་ར་བཙུན་མ་དེ་འདྲ་ཅིག་བརྒྱ་ཆ་ག་ཚོད་ཙམ་ཕྱིར་འབུད་བཏང་ཚར་ཤག་དེ་ནས་གྲྭ་ཤག་ར་བཙུན་མའི་ཤག་དེ་འདྲ་བརྒྱ་ཆ་ག་ཚོད་ཙམ་ཅིག་གཏོར་བཤིག་བཏང་ཚར་ཤག་ད་མུ་མཐུད་ནས་ད་དུང་ཡིན་ན་ཅིག་མུ་མཐུད་ནས་གཏོར་བཤིག་བཏང་ཡ་འཆར་གཞི་ར་དེ་འདྲ་ཡོད་ན་མེད་ན། དེ་ནས་ཡང་ཁ་སང་དུ་བ་ནས་ཡ་ཆེན་སྒར་ནས་ཡང་གཏོར་བཤིག་མུ་མཐུད་དུ་བཏང་གི་འདུག་ཟེར། དེ་ད་ལྟ་ང་ཚོ་པར་དང་དེ་འདྲ་གི་རག་མ་སོང་ལ། དེའི་སྐོར་དེ་གནས་ཚུལ་གསར་བ་ག་རེ་འདུག་ལགས། ད་མི་འབོར་ད་གྲྭ་བཙུན་གྱི་མི་འབོར་ག་ཚོད་ད་ཕྱིར་འབུད་བཏང་ཡོད་མེད་དང་། གྲྭ་ཤག་ག་ཚོད་ཕྱིར་འབུད་ད་གཏོར་བཤིག་བཏང་ཡོད་མེད་ཀྱི་ད་གྲངས་ཚད་འདི་ད་ནན་ཏན་བྱས་ནས་འདུག་སེ་བྱས་ན། ད་ཡིག་ཆ་ཁོ་རང་ག་ལ་འཁོད་པའི་ཐོག་ནས། རྒྱ་ནག་གཞུང་གི་ཡིག་ཆ་འཁོད་པའི་ཐོག་ནས་དེ་འདྲའི་ང་ཚོ་ལ་གས་སྟོན་ཡ་མེད་དེ། ཡིན་ནའི་ལོ་སྔ་མ་ཨ་ནི་སྤྱི་ཟླ་7་པ་སྐབས་སུ་ད་ཁོ་རང་ཚོས་གཏོར་བཤིག་བཏང་ཡ་གི་ལས་གཞི་འདི་འགོ་བཙུགས་པའི་སྐབས་སུ། ང་རང་ཚོ་ལྟེ་གནས་ཁང་གིས་འདུག་སེ་ཡར་མར་ཉམས་ཞིབ་ཞུ་དུས་ཙམ་པ་ལ་ཚོད་དཔག་བརྒྱབ་པ་ལ། ཨ་ནི་བླ་རུང་སྒར་ལ་སྐབས་དེ་དུས་ཙམ་པ་ལ་གཏོར་བཤིག་མ་བཏང་སྔོན་ལ་ཨ་ནི་མི་འབོར་གྲངས་ཚད་ད་གྲྭ་བཙུན་གྱི་མི་འབོར་དེ་ཨ་ནི་1000་ཧ་ལམ་1000་འདྲ་བོ་ཞིག་སླེབས་འདུག་ད་རྒྱ་ནག་གཞུང་ངོས་ནས་སྐབས་དེ་དུས་ཡིག་ཆ་བཏོན་བྱས་བཀའ་རྒྱ་ག་རེ་བཏང་ཡོད་ལབ་ན། ཨ་ནི་གྲྭ་བཙུན་གྱི་མི་འབོར་དེ་ཨ་ནི་5000་བཟོ་གི་ཡིན། ཨ་ནི་5000་ལས་ལྷག་ཨ་ནི་བསྡད་ཆོག་གི་མེད། གཞན་པ་ཚང་མ་ཕྱིར་འབུད་བཏང་ཡ་ཡིན་ལབ་འདུག་སེ་འཁོད་ཡོད་རེད། ད་ད་ལྟ་ང་ཚོས་ལྟ་དུས་ཙམ་པ་ལ་ན་ནིང་ལོ་སྤྱི་ཟླ་7་པ་ནས་བྱས་ནས་ཨ་ནི་ད་ལོ་སྤྱི་ཟླ་5་པའི་གི་འགོ་བརྗོད་བར་དུ་ཨ་ནི་ད་གྲྭ་ཤག་གཏོར་ཡ་ཡིན་ནའི་རེད། ཨ་ནི་གྲྭ་བཙུན་ཕྱིར་འབུད་བཏང་ཡ་འདི་ཚོ་ལས་གཞི་འདི་ད་བསྟུད་མར་ད་ཁོ་རང་ཚོ་གི་འདུག་སེ་བྱས་བསྡད་ཡོད་རེད། ད་འདི་ལ་ལྟ་དུས་ཙམ་པ་ལ་ང་ཚོའི་གི་ད་ལྟའི་གི་ཚོད་དཔག་ཅིག་རྒྱག་དུས་ཙམ་པ་ལ་ཧ་ལམ་50%་ཨ་ནི་གྲྭ་བཙུན་གྱི་མི་འབོར་དེ་ཨ་ནི་ཕྱིར་འབུད་བཏང་བ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ད་ང་རང་ཚོ་གི་ལག་སོན་བྱུང་བའི་གི་ད་གནས་ཚུལ་ལ་གཞི་བཞག་པར་གཞིགས་ན། ཨ་ནི་དེ་ནས་ད་ཡ་ཆེན་སྒར་འདྲ་བོ་ཞིག་ཆ་བཞག་པར་གཞིགས་ན། ཡ་ཆེན་སྒར་དེ་སྤྱི་བཏང་ནས་གཏོར་བཤིག་བཏང་ཡོད་རེད། ཡ་ཆེན་སྒར་ལ་2016་ལོ་ལ། ཡིན་ནའི་ཡ་ཆེན་སྒར་དེ་བླ་རུང་སྒར་ལས་ད་ཅིག་ཁོ་ཆུང་བ་ཡིན་དུས་ཙམ་པ། ད་ས་ཆ་རྒྱ་ཆེ་ལོས་ལ་ལྟ་དུས་ཙམ་པ་ལ་ཁོ་ས་ཆ་ཆུང་བ་ཡོད་རེད། མི་འབོར་ཡིན་ནའི་ཉུང་བ་ཡོད་རེད། དམིགས་བསལ་ཨ་ནི་ཡང་ད་ཡ་ཆེན་སྒར་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་དེ་ཚོ་མང་པོ་ཅིག་གིས་ཨ་ནི་ད་ལྟ་ཞེ་དྲག་ཧ་གོ་གི་མི་འདུག་ས་ཆ་དེ་ཁུག་ཀྱོག་བྱས། ཡིན་ནའི་གཏོར་བཤིག་འདི་བླ་རུང་སྒར་དུ་གཏོར་བཤིག་དེ་འདྲ་རྒྱ་ཆེན་པོ་ད་བཏང་མི་འདུག་ཁོ་ཡིན་རུང་ཁོ་མི་འབོར་གྱི་ཉུང་ཉུང་རེད། ས་ཆ་ཆུང་ཆུང་རེད། ཡིན་ནའི་ཡ་ཆེན་སྒར་ལ་གཏོར་བཤིག་བཏང་ཡ་འདི་བླ་རུང་སྒར་ལ་གཏོར་བཤིག་བཏང་ཡ་འདི་ད་གཅིག་མཚུངས་འདྲ་བོ་ཅིག་ཆགས་ཀྱི་འདུག་དཔེར་ན་ཆ་བཞག་ཡ་ཆེན་སྒར་ལ་གཏོར་བཤིག་བཏང་ཡ་དེ་ཨ་ནི་ས་གནས་གཞུང་ངོས་ནས་གཏོར་བཤིག་བཏང་དུས་ཙམ་པ་ལ་ཨ་ནི་ལམ་དེ་ཚོ་ཆེ་རུ་རྒྱག་ཡ་དེ་ཆེ་རུ་བཟོ་ཡ་ཡིན། ཨ་ནི་ལམ་དེ་འདྲ་རྒྱབ་ཡ་ལ་ཁ་གཡར་ནས་ལམ་དེ་འདྲ་ཆེན་པོ་ཞེ་པོ་བརྒྱབ་བྱས་རྐང་ལམ་དེ་འདྲ་རྒྱ་ཆེན་པོ་རྒྱག་དགོས་ཡ་མི་འདུག་མང་པོ་ཅིག་ལ་ང་ཚོའི་གི་ཕ་གི་ལ་ རྒྱ་རིགས་ཀྱི་ནང་ཆོས་སློབ་གཉེར་བ་ལས་ང་ཚོས་ཀྱི་འདུག་སེ་བྱས་ནས་གནས་ཚུལ་མཁོ་སྒྲུབ་པ་གིས་བཀའ་མོལ་གནང་བཞག་ད་ག་ནང་བཞིན་གྱི་བོད་རིགས་ཀྱི་སློབ་གཉེར་བ་དེ་འདྲ་ལས་བཀའ་མོལ་གནང་བཞག་བཀའ་མོལ་གནང་དུས་ག་རེ་ཧ་གོ་གི་འདུག་ལབ་ན། ཨ་ནི་དཔེར་ན་ཆ་བཞག་ན་རྐང་ལམ་དེ་ཚོ་ཧ་ཅང་རྒྱ་ཆེན་པོ་གཡའ་ཅན་སྒར་གྱི་དགོན་པའི་གི་མཐའ་ལ་ལམ་ཁ་ཆེན་པོ་བརྒྱབ། ལམ་ཁ་ཆེན་པོ་རྒྱག་ཡ་དམིགས་ཡུལ་དེ་ཨ་ནི་གཞུང་ངོས་ནས་མི་འབོར་ཚོད་འཛིན་བྱེད་ཡ་རང་ལ་དམིགས་ནས་ཨ་ནི་ཁང་པ་མང་པོ་གཏོར་ཡ་གང་མང་མང་གཏོར་ཐུབ་ཡ་ཆེད་དུ་ཨ་ནི་ལམ་འདི་ཚོ་གི་རྒྱ་ཆེ་རུ་བཏང་བྱས་ལམ་ཆེན་པོ་བཟོས་བྱས་དེ་འདྲས་ཀྱི་ཡང་གནས་ཚུལ་འདུག་ལགས། ལགས་སོ། ད་ཉེ་ཆར་རྣམ་པ་ཚོ་གསར་འགོད་གསལ་བསྒྲགས་ག་བ་ར་བཀྲམ་སོང་། ད་ག་ནང་བཞིན་གྱི་ཐོག་མ་དེ་གནས་ཚུལ་རག་ཡ་དེ་བོད་ཀྱི་དུས་བབ་རག་རེད་ཟེར་རྣམ་པ་ཚོ་བཀྲམ་འདུག་དེ་ནང་ན་བཙུན་མ་སྒྲོལ་མ་ཟེར་ཡ་གཅིག་གི་ཁ་ཆེམས་ཀྱི་ནང་ང་ནས། ངའི་སེམས་པ་འདི་ཧ་ཅང་སྐྱོ། རྒྱུ་མཚན་རྒྱ་ནག་གི་ཆོས་སློབ་པ་ལའང་རང་དབང་མི་འདུག་སྡོད་ཁང་ཆུང་ཆུང་དེ་ཚོའང་བཤིག་བཞག་ཐལ། ང་ཤི་ན་དགའ་ཟེར་དེ་འདྲ་གི་ཁ་ཆེམས་དཔེ་ཅིག་ཐུང་ཐུང་དེ་འདྲ་འདྲ་ཅིག་བཞག་འདུག་ག་འདི་ཚོ་ཅིག་ད་ལྟ་བར་དུ་ཅིག་ད་དགོན་པ་གཏོར་བཤིག་བཏང་བ་དང་གྲྭ་ཤག་གཏོར་བཤིག་བཏང་བ་འདི་ཚོ་ངོ་རྒོལ་བྱས་ནས་ཅིག་རང་སྲོག་བཅད་པ་དེ་འདྲ་ད་འདི་གཅིག་པོ་རེད་པས། འདི་མིན་པ་དེ་འདྲ་ད་ལྟ་བར་དུ་བྱུང་ཡོད་རེད། ལགས། ད་ད་ལྟའི་གི་ད་ལྟ་2016་དང་ད་17་ནང་ལོགས་ལ་རྒྱ་ནག་གཞུང་གིས་བླ་རུང་སྒར་ལ་གཏོར་བཤིག་བཏང་རྒྱུ་གི་ད་གནས་ཚུལ་ལ་རྐྱེན་པས་ཀྱི་ཨ་ནི་ད་རང་སྲོག་ད་བློས་བཏང་མཁན་དེ་འདྲའི་བཙུན་མ་ང་ཚོས་ཀྱི་ཧ་གོ་རྒྱུ་ད་བཙུན་མ་གསུམ་ཆགས་ཀྱི་འདུག་ད་ཨ་ནི་གསུམ་ལས་ལྷག་ཡོད་པ་འདི་ང་ཚོས་ཀྱི་ཏན་ཏན་ཡོད་རེད་ལབ་ནས་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་ང་ཚོའི་གི་གནས་ཚུལ་གསར་བ་འབྱོར་རྒྱུ་དེ་ལ་ལྟ་བར་བྱེད་དུས་ཨ་ནི་ཅིག་ཕ་གི་ལ་ཁམས་བྲག་མགོ་ནས་ཡིན་པའི་གི་བཙུན་མ་ཅིག་ལ་ང་ཚོའི་གི་འདུག་སེ་བྱས་ནས་ཁ་བརྡ་བྱེད་དུས་ཙམ་པ་ལ་ག་རེ་ཧ་གོ་གི་འདུག་ཁོང་གིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་རང་ཤི་བརྒྱབ་པ་དེ་ཏན་ཏན་བརྒྱབ་ཡོད་རེད། ཡིན་ནའི་ཁོ་རང་གི་ཞིབ་ཕྲ་དེ་ཚོ་ཁོ་རང་ད་ལྟ་བཤད་ཐུབ་ཀྱི་མི་འདུག་ཞེད་སྣང་ཧ་ཅང་བྱས་བྱས་དམ་དྲག་དེ་ཤུགས་ཆེན་པོ་ཡོད་པ་དེ་བླ་རུང་སྒར་ལ་ད་དུང་གི་དམ་དྲག་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་བཙུན་མ་ཚེ་རིང་སྒྲོལ་མ་ལགས་ཁོ་རང་རང་ཤི་ད་རང་སྲོག་འདུག་སེ་བློས་འགོ་ཁེལ་རེད། ཁོ་རང་ཟླ་ཉིན་ལོ་ཨ་ནི་སྤྱི་ཟླ་བདུན་པའི་ནང་ལོགས་ལ་ཁོ་རང་ད་འདུག་སེ་བྱས་ནས་རང་སྲོག་བློས་འགོ་ཁེལ་རེད། ད་འདི་ནས་ད་ལྟ་བར་དུ་ལོ་གཅིག་ད་འགྲོ་གི་ཡོད་རེད། ལོ་གཅིག་རྗེས་ལ་ད་གཞི་ནས་ང་ཚོ་ལ་ད་ཁོ་རང་གི་ཁ་ཆེམས་ཡི་གེ་དེ་གཞི་ནས་ལག་སོན་བྱུང་ཡོད་རེད། ད་ད་དུང་གི་ང་ཚོའི་ད་ལྟ་བླ་རུང་སྒར་གྱི་གནས་སྟངས་དེ་ལ་གནས་ཚུལ་གསར་བ་རག་རྒྱུ་དེ་སྤྱི་ཟླ་བདུན་པ་ད་ལོ་གཅིག་རྗེས་ལ་ང་ཚོ་གནས་ཚུལ་དེ་ལག་སོན་བྱུང་ཡོད་རེད། དེ་གའི་ཚང་མ་དེ་ལ་ལྟ་དུས་ཙམ་པ་ང་ཚོ་ག་རེ་ཧ་གོ་གི་ཡོད་ལབ་ན། ད་ཟླ་ཉིན་ལོ་ཁོ་རང་ཚོ་ཡི་རྒྱ་ནག་གཞུང་ངོས་ནས་གཏོར་བཤིག་བཏང་ཡ་དེ་ཚོ་འགོ་བཙུགས་ནས་བྱས་ནས་བླ་རུང་སྒར་ནང་ལོགས་ལ་དམ་དྲག་ཧ་ཅང་ཆེན་པོ་ཡོད་པ་དེ་གསལ་པོ་རེད་བསམ་གི། འདིའི་རྐྱེན་གྱིས་གནས་ཚུལ་ཡིན་ནའི་གི་ཅིག་ཞིབ་ཕྲ་དེ་ཚོ་མར་བཏང་མ་ཐུབ་ཡ་ད་མང་པོ་ཅིག་ང་ཚོས་ཀྱི་པར་དེ་འདྲས་རེ་གཉིས་རེ་ཟུང་ཅིག་མར་ཡང་མར་ཅིག་བཀྲམ་ཐུབ་ཡོད་རེད། སྐད་འཕྲིན་བརྒྱུད་དེ་ནས་ད་དྲ་ལམ་ཁག་ནས་འདུག་སེ་བྱས་ནས་མར་བཀྲམ་ཐུབ་ཡོད་རེད། དེ་ནས་ཞིབ་ཕྲ་གནས་ཚུལ་དེ་ཚོ་རག་ཐུབ་ཡོད། ད་ང་ཚོའི་གི་ད་ལྟའི་གནས་ཚུལ་རག་རྒྱུ་དེ་ལས་ཀྱི་ག་ཅན་ཅིག་ཁ་གསལ་པོ་ཆགས་ཡོད་རེད། དེ་ནས་ད་དུང་གི་གནས་ཚུལ་མང་པོ་ཅིག་ཁ་གསལ་པོ་ཆགས་ཡོད་མ་རེད། དེ་གའི་ཚང་མ་དེ་ད་དམ་དྲག་ཤུགས་ཆེན་པོ་རྐྱེན་གྱིས་རེད་བསམ་གྱི་འདུག་ཨ་ནི་ལགས་སོ། དམིགས་བསལ་ད་ལྟ་རང་ཤི་སྐྱོན་དེ་2001་ལོ་ལ་གི་བླ་རུང་སྒར་ལ་དེ་དུས་རྒྱ་ཆེན་པོ་ངོས་ནས་གཏོར་བཤིག་བཏང་ཡོད་རེད། 2001་འདི་གསར་བ་གང་ཡང་མ་རེད། ད་ལྟ་གཏོར་བཤིག་བཏང་རྒྱུ་སྐབས་དེ་དུས་ཀྱི་ཨ་ནི་བཙུན་མ་ཁ་ཤས་ཀྱིས་རང་ཤི་སྐྱོན་རྒྱུ་གི་གནས་ཚུལ་ཆགས་ཡོད་རེད། བྱས་ཙང་ཀ་རྒྱ་ནག་གཞུང་གིས་བོད་པའི་གི་ཆོས་སྒང་ལ་དམ་དྲག་བྱེད་ཡས་ཀྱི་སྲིད་ཇུས་འདི་ད་དུང་གི་འགྱུར་བ་གང་ཡང་འགྲོ་མེད་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ཅིག་ད་རྣམ་པ་ཚོ་ཅིག་ཕ་གི་ནས་དེ་རྒྱ་རིགས་བོད་དུ་སློབ་གཉེར་བྱེད་མཁན་དེ་འདྲ་བཀའ་མོལ་གནང་འདུག་དེ་ནས་རྣམ་པ་ཚོ་ཅིག་ས་གནས་ཀྱི་ཅིག་ད་མི་འདྲ་མི་འདྲ་བརྒྱུད་བྱས་ཅིག་མི་མང་པོ་ཅིག་ས་གནས་རང་གི་བོད་དུ་མི་དེ་ཚོ་རྣམ་པ་ཚོ་ལྟེ་གནས་ཁང་གི་བོད་དུ་དངོས་ཤུགས་བརྒྱུད་གསུམ་ནས་བཀའ་མོལ་གནང་རྩད་གཅོད་བྱས་འདུག་ད་དེ་ཚོ་ཕྱོགས་བསྡོམས་ཅིག་ཡོང་དུས་རྣམ་པ་ཚོ་ཞིབ་འཇུག་ཅིག་ཡོང་དུས། ད་ད་ལྟ་བར་དུ་ན་ནིང་ནས་འགོ་བཙུགས་པའི་ད་ལྟ་བར་དུ་གཏོར་བཤིག་བཏང་བ་དེ་ད་འདི་ནས་ཅིག་གཏོར་བཤིག་བཏང་བ་མཚམས་བཞག་ས་རེད་བསམ་བསམ་དེ་འདྲ་ད་ཅིག་མཇུག་སྡོམ་རྒྱག་ཐུབ་ཀྱི་འདུག་བས། ཨོ་ད་དུང་ཡིན་ན་ཅིག་གཏོར་བཤིག་མུ་མཐུད་ནས་བཏང་ས་རེད་བསམ་བློ་འཚབ་ཡོང་གི་འདུག་ད་ཅིག་གཏོར་བཤིག་བཏང་ཡིན་ན་མིན་ན་དེ་རྣམ་པ་ཚོ་ཅིག་ད་ཚོད་དཔག་ག་འདྲ་འདྲ་ཅིག་བྱེད་ཀྱི་ཡོད། ད་ང་ཚོས་ཀྱི་གནས་ཚུལ་འདི་ཕ་གི་ལ་གསང་བའི་ངོས་ནས་མཁོ་སྒྲུབ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་སྐད་ཆ་མང་པོ་བཤད་ས་ད་སྐད་ཆ་བཤད་ས་མང་པོ་ཅིག་ག་རེ་ཆགས་ཡོད་ལབ་ཨར་ལས་པ། རྒྱ་རིགས་ཀྱི་ཨར་ལས་པ་མང་པོ་ཅིག་ལ་ང་ཚོས་སྐད་ཆ་བཤད་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ཕ་གི་ལ་ཨ་ནི་ས་གནས་མི་མང་བོད་རིགས་མང་པོ་ཅིག་ལ་སྐད་ཆ་བཤད་ཐུབ་ཡོད་རེད། ཨ་ནི་དམིགས་བསལ་ཨ་ནི་རྒྱ་རིགས་ནང་ཆོས་སློབ་གཉེར་བ་མང་པོ་ཅིག་མཉམ་དུ་ང་ཚོས་སྐད་ཆ་བཤད་ཐུབ་སོང་། ཨ་ནི་ཁོ་རང་ཚོ་ནང་ལ་དམིགས་བསལ་ད་རྒྱ་རིགས་ནང་ཆོས་སློབ་གཉེར་བ་ནང་ལོགས་ལ་ དཔེ་ཆ་བཞག་ན་ཚོར་བ་དེ་ཚོ་ཧ་ཅང་ཤུགས་ཆེན་པོ་རེད་ཤག་རྒྱ་ནག་གཞུང་གིས་ད་རྦད་ཁོ་ར་དེ་འདྲས་བྱས་ནས་ད་དཔེ་རེད་ལབ་ནས། ད་རྒྱ་ནག་གཞུང་གིས་མང་ཚོགས་ཀྱི་ཁེ་ཕན་ལ་སྲུང་སྐྱོབ་བྱེད་ཀྱི་མེད་པ་དེ་ད་གསལ་པོ་རེད། ད་ཀླུ་རོང་སྒར་གྱི་ད་ལྟའི་རྒྱ་ནག་གཞུང་གི་བྱ་སྤྱོད་དེ་ལ་བྱེད་སྟངས་དེ་ལ་ང་ཚོ་གིས་གསལ་པོ་རེད་ཤག་ལབ་ནས་དེ་འདྲས་ཀྱི་ཨ་ནི་དམིགས་བསལ་ཨ་ནི་ནང་ཆོས་ཀླ་རོང་སྒར་དེ་ནང་ཆོས་ཀྱི་ལྟེ་གནས་ཅིག་བོད་རིགས་གཅིག་པུ་ཡོང་ས་མ་རེད། རྒྱ་རིགས་གཅིག་པུ་ཡོང་ས་མ་རེད། འཛམ་བུ་གླིང་གི་ཨ་ནི་ནང་ཆོས་སློབ་གཉེར་བ་མང་པོ་ཅིག་སླེབས་ས་ཅིག་ཆགས་བསྡད་ཡོད་རེད། ལྟེ་གནས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ནང་པ་ལུང་པ་གཞན་པའི་གི་ད་ནང་པ་མང་པོ་ཅིག་གི་སེམས་ནང་ལོགས་ལ་ད་དོ་ཕོག་ཆེན་པོ་ཅིག་འགྲོ་བ་དེ་གསལ་པོ་རེད་ཤག་བསམ་གྱི་འདུག་ད་ཕ་གི་ལ་ད་ལྟ་དཔེར་ན་ཆ་བཞག་ན་ཀླ་རོང་སྒར་གྱི་ད་ལྟ་གནས་སྟངས་དེ་ལ་ང་ཚོ་ལྟ་དུས་ཙམ་པ་ལ་སྐད་ཆ་མང་པོ་ཅིག་ད་ང་ཚོས་བཤད་ཡོད་རེད་དེ། ནས་ག་རེ་གསལ་པོ་ཆགས་ཀྱི་འདུག་ལབ་ན། དཔེར་ན་ཆ་བཞག་ན་ཕ་གི་ལ་རྒྱ་ནག་གཞུང་ངོས་ནས་ད་སྲིད་ཇུས་འཛིན་སྟངས་ཅིག་ཡོད་རེད་བ། ད་ནང་ཆོས་སློབ་གཉེར་བྱེད་ཡ་ད་དེ་ཚོ་སྲིད་ཇུས་འཛིན་སྟངས་ལ་ཁོང་ཚོ་གི་དམ་དྲག་དེ་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས། ད་དེ་ནས་རྣམ་པ་ཚོ་ད་ལྟ་བདུན་ཕྲག་སྔོན་མའི་གསར་འགོད་གསལ་བསྒྲགས་སྐབས་དེ་ཅིག་ད་ས་ཆ་འདི་ནས་རྦད་དེ་གྲྭ་ཤག་ར་དེ་གཏོར་བཤིག་བཏང་པ་ཡིན་ན་ཡང་ཕར་ཕྱོགས་ལུང་པ་ཕར་ཕྱོགས་དེ་ན་ཁང་པ་གསར་བ་བརྒྱབ་ཅིག་དེ་འདྲ་རྦད་དེ་ཡང་ཁོང་ཚོ་ཁང་པ་སྐྱིན་པ་དེ་འདྲ་སྐྱིན་ཚབ་དེ་འདྲ་གསར་བ་སྤྲད་གི་ཡོད། དེ་ནས་ཡང་ཅིག་ས་ཆ་ཁག་ཅིག་ཁང་པ་བཤིག་ཚར་བའི་དེ་ཅིག་དངུལ་སྒོར་རྦད་དེ་གྱོང་གསབ་དེ་འདྲ་སྤྲོད་གི་ཡོད་ཟེར་སྐད་ཆ་ཟེར་གི་འདུག་ཟེར་དེ་འདྲ་རྣམ་པ་ཚོ་གསར་འགོད་གསལ་བསྒྲགས་ནང་འདུག་ད་མི་ག་ཚོད་ཙམ་ཅིག་རྦད་དེ་ཁང་པའི་སྐྱིན་པ་དེ་སྐྱིན་ཚབ་དེ་རག་གི་ཡོད་རེད། དེ་ནས་པེ་ཤག་ཅིག་གྱོང་གསབ་སྤྲད་པ་ཡང་དངུལ་སྒོར་གྱོང་གསབ་སྤྲད་པ་ཡིན་ན་ཅིག་ག་ཚོད་ཙམ་སྤྲོད་གི་འདུག་དེ་འདྲ་མི་ག་ཚོད་ཙམ་རག་གི་འདུག་ཁང་པ་གཞུང་ངོས་ནས་རྒྱ་ནག་གཞུང་ངོས་ནས་ཁང་པ་གསར་བ་བརྒྱབ་ནས་ཨ་ནི་དེ་འདྲ་གུན་གསབ་སྤྲད་རྒྱུ་དང་ཁང་པ་ཚབ་སྤྲད་རྒྱུ་དང་དེ་ཚོ་ང་ཚོ་ད་གནས་ཚུལ་ནང་ལ་འཁོད་ད་འཁོད་ཡོད་རེད་དེ། ཡིན་ནའི་གནས་ཚུལ་དེ་ཡོང་ཁུངས་དེ་ཨ་ནི་རྒྱ་རིགས་ཀྱི་ཨར་ལས་པ་ཅིག་ཆགས་ཀྱི་འདུག་རྒྱ་རིགས་ཀྱི་ཨར་ལས་པ་ཡིན་པ་མ་ཚད་ཨ་ནི་ཕ་གི་གི་ཨར་ལས་པ་ནང་ལོགས་ལ་ཡང་ཁོ་རང་ཚོ་གི་དེ་འདྲའི་དེ་ག་ལབ་དགོས་རེད། འགོ་ཁྲིད་མཁན་དེ་འདྲ་བཞག་གི་འདུག་བ། དེ་འདྲས་ཅིག་ཆགས་ཀྱི་འདུག་བྱས་ཙང་ཀ་ཁོ་རང་གི་ད་ལྟ་གནས་ཚུལ་འདི་ག་ལ་ང་ཚོས་ཀྱི་ཅིག་100%ཐམ་པ་ཡིད་ཆེས་བྱེད་ཡ་ཡོད་རེད་བསམ་གྱི་མི་འདུག་ཁོ་གཞུང་གི་བསམ་བློ་བཏང་སྟངས་ག་འདྲས་ཅིག་ནས་ཀྱི་ཁོ་དེ་འདྲས་བཤད་མཁན་ཅིག་ཡིན་སྲིད་ཀྱི་རེད། ཨེ་ནས་ཁོ་གནས་ཚུལ་ཁོ་རང་གི་བཤད་རྒྱུ་ཡོད་དུས་ཙམ་པ་ལ་ཨ་ནི་ཕ་གི་ལ་ཁང་པ་གསར་བ་རྒྱག་རྒྱུ་ཅིག་ཁོ་རང་གི་མ་གི་ད་ལུང་པ་གི་བླ་རུང་སྒར་ཁོ་རང་གི་ལུང་པ་གི་ཕར་དེ་ལ་ཨ་ནི་ཅིག་ཉེ་འགྲམ་སུ་ཨ་ནི་ད་ལྟ་ཁང་པ་གསར་བ་མང་པོ་ཅིག་བརྒྱབ་ཡོད་རེད་གཞུང་ངོས་ནས། ཨ་ནི་ད་ལྟ་གྲྭ་བཙུན་ཕྱིར་འབུད་བཏང་རྒྱུ་དེ་ཚོ་ཕ་གི་ལ་ཁོ་རང་ཚོ་ལ་བསྡད་ས་སྤྲད་ཡོད་རེད་ལ་འདི་འདྲའི་གནས་ཚུལ་ཡོད་རེད་དེ། ཨ་ནི་ཁང་པ་གསར་བ་ད་བརྒྱབ་བཞག་སྟེ་ཨ་ནི་ད་ལྟ་ག་རེ་གསལ་པོ་ཆགས་ཡོད་མ་ལབ་ན་ཁང་པ་གསར་བ་བརྒྱབ་རྒྱུ་དེ་དངོས་གནས་ཨ་ནི་ཅིག་གྲྭ་བཙུན་ཕྱིར་འབུད་བཏང་རྒྱུ་དེ་ཚོ་ཕ་གི་ལ་བསྡད་བཅུག་ཡོད་མེད་དེ་ཁ་གསལ་པོ་ཆགས་མི་འདུག་ད་དངུལ་ཐོག་ནས་ཁོང་ཚོ་ལ་ད་གུན་གསབ་སྤྲད་ཡ་དེ། ད་ལྟ་ང་ཚོའི་གི་བོད་རིགས་ཀྱི་བཙུན་མ་ཅིག་ལ་བཀའ་མོལ་གནང་དུས་ཙམ་པ་ལ་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་ཁོ་རང་གིས་གུན་གསབ་དེ་ཚོ་རྒྱ་མི་ད་སྒོར་མོ་ཁྲི་3་3་རག་སོང་། ད་དཔེར་ཆ་བཞག་ན་ཁང་པ་གཅིག་གཏོར་བ་རེད་ཞེ་ན་སྡོད་ཤག་གཅིག་ལ་ཨ་ནི་སྒོར་མོ་རྒྱ་སྒོར་ཁྲི་3་3་སྤྲད་སོང་ཟེར་ན་ཁོ་རང་ལ་ཡི་ཁྲི་3་དེ་རག་ཤག་ཨ་ནི་ད་དཀའ་ངལ་ག་རེ་ཆགས་ཀྱི་འདུག་ལབ་ན་ཁྲི་3་དེ་ཚོ་ཧ་ཅང་ཉུང་ཉུང་རེད་ཤག་ད་བཙུན་མ་ཁོ་རང་གི་ལ་ཆ་བཞག་པ་རེད་ཞེ་ན་ཁོ་རང་གི་ཁང་པ་དང་པོ་བརྒྱབ་དུས་ཙམ་པ་ལ་ཁོ་རང་དེ་ཚོ་གི་རོགས་པ་བྱེད་ཆེད་ཁང་པ་རྒྱབ་རྒྱུ་ཅིག་ཆགས་ཀྱི་འདུག་ཁང་པ་དེ་ལ་ཨ་ནི་ཁྲི་15་འགྲོ་སོང་འགྲོ་ཡོད་རེད། ད་དཔེར་ན་བྱས་ན་ཁོ་རང་ལ་ཁྲི་3་མ་གཞི་རག་ཡོད་མ་རེད། གཞུང་ངོས་ནས་གུན་གསབ་དེ། ད་ད་ལྟའི་ཁོ་རང་གི་གནས་སྟངས་དེ་དཀའ་ངལ་ཞེ་པོ་ཆགས་བསྡད་ཡོད་རེད། བསྡད་ས་མེད་པ་བྱས། ད་ཡིན་ནའི་ཕར་ལོ་30་ཕ་གི་ལ་སློབ་གཉེར་བྱས་ནས་བསྡད་བསྡད་ཡོད་རེད། ནང་ཆོས་ཉམས་ལེན་བྱས་ནས་བསྡད་བསྡད་ཡོད་རེད། ད་འགྲོ་ས་མེད་བྱས་ནས་དཀའ་ངལ་བྱས་ནས་ཁོ་རང་གཅིག་པུ་མ་རེད། ཁོ་རང་འགྲོ་ད་མང་པོ་ཨེ་འདྲ་བྱས་ནས་ལྷག་བསྡད་ཡོད་རེད་བ་ས་ལ་ལ། ཨ་ནི་དེ་ནས་ཅིག་ག་ལབ་དགོས་རེད། གུན་གསབ་སྤྲད་ཁོ་རང་གིས་ད་ཅིག་དཀའ་ངལ་སེལ་ཐུབ་ཀྱི་རེད་བསམ་གྱི་མི་འདུག་གུན་གསབ་དེ་ཉུང་དྲགས་ཀྱི་རེད། ཨ་ནི་དེ་ནས་གུན་གསབ་སྤྲད་སྟངས་དེ་ཕལ་ཆེར་ཟི་ཁྲོན་ཞིང་ཆེན་ནས་གལ་སྲིད་ཡིན་པ་རེད་ཞེ་ན་བོད་རིགས་ཅིག་ད་སོ་སོ་གི་ཤན་ཧྥེན་ཀྲེང་དང་ད་ངོ་སྤྲོད་ལག་འཁྱེར་དེ་གལ་སྲིད་ཟི་ཁྲོན་ཞིང་ཆེན་ནང་ལོགས་ལ་ཡིན་པ་རེད་ཞེ་ན། ང་ཚོའི་ཚོད་དཔག་རྒྱག་ཡ་ལ་ཨ་ནི་གུན་གསབ་དེ་ཚོ་རག་གི་ཡོད་ས་རེད། ད་གཞན་པའི་ཅིག་བོད་པའི་གི་ས་ཁུལ་གཞན་པ་ཡོད་རེད་བ། ད་དཔེར་ན་མཚོ་སྔོན་ནས་ཡིན་པ་རེད་ཞེ་ན། བོད་རང་སྐྱོང་ལྗོངས་འདི་བ་ནས་ཡང་ས་ཁུལ་ནས་ཡིན་པ་རེད་ཞེ་ན། ཨ་ནི་གུན་གསབ་དེ་འདྲ་བཅད་མི་འདུག་ཐད་ཀར་མ་ཕྱིར་འབུད་བཏང་ཡ་མ་རེད། མ་གཞི་གི་ཨ་ནི་གཞན་པ་ཁོ་རང་ལ་གུན་གསབ་དེ་འདྲ་ཁྱེར་རག་མི་འདུག་ལགས། ལགས་སོ། ད་དེ་ནས་ཅིག་ཟླ་བ་གཅིག་གཉིས་ཅིག་གི་གོང་ད་རྦད་དེ་རླངས་འཁོར་བྱས་བཙུན་མ་ར་དེ་འདྲ་གྲྭ་བ་ར་དེ་འདྲ་རྦད་དེ་ད་སོ་སོ་ཕ་ཡུལ་ག་བ་ཡིན་ན་དེ་ཕྱིར་འབུད་བཏང་སོང་། ཨ་ནི་ཅིག་ད་ངོ་དེབ་ར་དེ་འདྲ་ནང་དུ་གསར་འགྱུར་ཐོན་པ་དེ་ཚོ་བལྟས་ཡོང་ན་ཅིག་སོ་སོ་ཕ་ཡུལ་ཕྱིན་པ་ཡིན་ན་ཅིག་ ཅིག་འགྲོ་ཆོག་ཡ་ད་སྐད་ཆ་བཤད་ཆོག་ཡ་ཅིག་ད་ཅིག་ལ་ཅིག་ལས་ཀ་ཡིན་ན་རེད། སློབ་གཉེར་ཡིན་ན་དེ་འདྲ་གི་དཔེ་ད་རྩ་བ་ནས་དཔེ་ཅིག་ཐོབ་ཐང་དང་རང་དབང་དེ་མི་འདུག་ཟེར་གི་དེ་འདྲ་ངོ་དེབ་ར་དེ་འདྲ་ནང་ཐོན་ཡོང་གི་འདུག་ད་རྣམ་པ་ཚོ་ཅིག་ཞིབ་ཚགས་དེ་འདྲ་ཞིབ་འཇུག་ཅིག་ཡོང་དུས་ཅིག་ད་ཕྱིར་འབུད་བཏང་ཚར་རྒྱུ་དེ་ཚོ་ཅིག་སོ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 ་ས་གནས་དུ་བ་ན་ཅིག་འཚོ་བ་ར་ག་འདྲ་འདྲ་ཅིག་སྐྱེལ་ཡོད་ན། ལའོ། ད་དེ་འདྲའི་ད་ཞིབ་ཕྲ་རེ་རེ་ད་ཅིག་ཕྱིར་འབུད་བཏང་རྒྱུ་ད་སྟོང་ཕྲག་ཁ་ཤས་ཀྱིས་ང་ཚོས་ཀྱི་སྐད་ཆ་བཤད་ཡོད་རེད། ད་དེ་འདྲ་བྱེད་དུས་ད་ཞིབ་ཕྲ་རེ་རེ་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ཚོ་ཧ་ད་ཅིག་ཧ་གོ་ཡ་ཁག་པོ་ཆགས་ཀྱི་འདུག་ཡིན་ནའི་ང་ཚོ་ད་ཧ་གོ་ཡ་ལ་ད་ལྟ་གནས་ཚུལ་ག་རེ་བྱུང་སོང་ལབ་ན། ད་དཔེར་ན་ཆ་བཞག་ན་ཕྱིར་འབུད་བཏང་རྒྱུ་ནང་ལོགས་ནས་མང་ཆེ་བ་འདི་ཨ་ནི་བཙུན་མ་ཆགས་བསྡད་ཀྱི་འདུག་ག་རེ་བྱས་ལབ་ན་གཏོར་བཤིག་བཏང་ཡག་གི་ས་ཆ་དེ་ཚོ་ད་སྐས་འཛེག་དང་དེ་འདྲས་ཁོང་ཚོས་ཀྱི་སྐས་འཛེག་མང་པོ་ཅིག་བརྒྱབ་ཡོད་ར། ལམ་མང་པོ་བརྒྱབ་རྒྱུ་དེ་ཚོ་ད་ལྟ་བཙུན་མའི་གི་བཞུགས་ས་སྡོད་ཁང་མང་པོ་ཅིག་བརྒྱུད་ནས་ལམ་དེ་བརྒྱབ་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ཨ་ནི་མང་ང་དེ་བཙུན་མ་མང་པོ་ཅིག་ཕྱིར་འབུད་བཏང་ཤག་ད་དཀའ་ངལ་བཙུན་མ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཤག་དཔེར་ན་ཆ་བཞག་ན་ད་གྲྭ་པ་འདྲ་བོ་ཅིག་ཆ་བཞག་པ་ཞིག་ན་ཁོ་སོ་སོའི་གི་ཕ་ཡུལ་ལ་ཡང་དགོན་པ་དང་དེ་འདྲ་སོ་སོ་རང་དགོན་དེ་འདྲ་འགྲོ་ས་འདུག་ཨ། ཕ་ཡུལ་ཁོ་རང་གི་དགོན་པ་འགྲོ་ས་ཡོད་དུས་ཙམ་པ་ལ་ཁོ་ཕྱིར་འབུད་བཏང་ཡིན་ན་ཕ་ཡུལ་ལ་ལོག་བྱས་ཡང་ཕ་ཡུལ་དགོན་པ་ལ་ཡ་དང་སོ་སོ་དགོན་པ་ཁག་ལ་འགྲོ་ས་ཡོད་རེད། ད་བཙུན་མ་མང་པོ་ཅིག་འདི་འགྲོ་ས་མེད་དུས་ཙམ་པ་ལ་དཀའ་ངལ་མང་པོ་ཅིག་བཙུན་མ་དེ་ཚོ་ལ་དཀའ་ངལ་འཕྲད་ཤག་ད་ཡིན་ནའི་ཉེ་ཆར་ང་ཚོ་གནས་ཚུལ་བྱུང་ཡ་ལ་ཨ་ནི་བླ་རུང་སྒར་གྱི་ད་མཁན་པོ་དང་ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་ངོས་ནས་ཁོ་རང་ཚོ་གི་དང་དུ་བླངས་ནས་ཁོ་རང་ཚོ་གི་ནི་ཉེ་ཆར་ཨ་ནི་ད་ལྟ་ཁམས་དང་ཨ་མདོ་ཁུལ་གྱི་ས་ཁུལ་ཁ་ཤས་ཤིག་ནང་ལ་ད་མཚོ་སྔོན་འདི་བ་ལ་ཨ་ནི་ད་ག་ནང་བཞིན་ཁམས་ཀྱི་ས་ཁུལ་ཁ་ཤས་ཤིག་ནང་ལོགས་ལ་ཨ་ནི་ད་ལྟ་བཙུན་དགོན་ད་ཆེ་ལྔ་ད་བརྒྱབ་ཐུབ་ཤག་བརྒྱབ་བྱས་ཨ་ནི་ད་ཆུང་ཙག་འདྲས་ཁ་ཤས་ཆུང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 ་འདྲས་བརྒྱབ་ཐུབ་ཡོད་ས་རེད། བྱས་ཙང་ཀ་བཙུན་དགོན་མང་པོ་ཅིག་ཁོང་ཚོས་ཀྱི་ད་ལྟའི་བརྒྱབ་ཐུབ་ཤག་ད་ག་ནང་བཞིན་བླ་རུང་སྒར་ཁོ་རང་ནས་ད་ཐད་ཀར་ཨ་ནི་ཅིག་དཔེ་ཁྲིད་དགེ་རྒན་ཡིན་ནའི་རེད། དེ་གའི་ཚབ་པ་བླ་རུང་སྒར་ངང་རང་ནས་ཨ་ནི་དགོན་པ་འདི་འདྲ་བཙུན་དགོན་གསར་པ་དེ་ཚོ་ལ་དགེ་རྒན་དེ་ཚོ་བཏང་ཡ་དང་སློབ་ཁྲིད་བྱེད་ཡ་གི་དགེ་རྒན་བཏང་ཡ་དང་ཨ་ནི་ད་ག་ནང་བཞིན་ཁོང་ཚོའི་འགྲོ་སོང་དང་ཚང་མས་ཁོང་ཚོས་ཀྱི་ད་འགན་ལེན་བྱས་ད་ལྟ་གནས་སྟངས་དེ་འདྲ་ཆགས་བསྡད་ཤག་དེ་ནས་ད་ལགས་སོ། ང་ཚོའི་གྲྭ་པ་དེ་ཚོ་དཀའ་ངལ་མང་པོ་འཕྲད་བསྡད་ཤག་དཔེར་ན་ཆ་བཞག་ན་གྲྭ་པ་ཁ་ཤས་ཅིག་གི་གནས་སྟངས་ག་རེ་འདུག་ལབ་ན། ཁམས་མི་ཉག་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་བ་ལོ་རི་ཁྲོད་འདྲ་བོ་ཅིག་ལ་ཨ་ནི་གྲྭ་པ་ཁ་ཤས་ཅིག་ད་དུང་གི་ཨ་ནི་གུར་ནང་ལོགས་ལ་བསྡད་ཡ་གི་གནས་སྟངས་ཆགས་བསྡད་ཤག་ས་གནས་གཞུང་ངོས་ནས་ཁང་པ་གསར་པ་རྒྱག་ཆོག་གི་མེད་ཟེར་ནས་བཀའ་རྒྱ་བཏང་འདུག་བ། ལགས་སོ། ད་ང་དྲི་བ་མཐའ་མ་དེ་ཡིན། དེ་ནི་ད་ཅིག་གྲྭ་བཙུན་གྱི་མི་འབོར་སྟངས་འཛིན་བྱེད་ཡ་དང་ལྷག་པར་དུ་དཔེ་ད་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་ཡ་འཛུགས་སྐྲུན་བྱེད་ཀྱི་ཡོད་པ་དེ་ད་བླ་རུང་སྒར་གཅིག་པོ་མ་རེད། ཉེ་ཆར་རང་སྐུ་འབུམ་གྱི་དཔེ་ད་གྲྭ་མང་གི་ར་རྒྱ་ནག་གཞུང་བ་དཔེ་ད་སྐུ་འབུམ་བྱམས་པ་གླིང་དུ་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ག་བསྒྱུར་ན་འགྲིག་གི་མེད་ཟེར་སྙན་ཞུ་ཕུལ་ཡས་དེ་འདྲ་བྱུང་སོང་། ཁྱེད་རང་ཚོ་ཞིབ་འཇུག་བྱེད་ཡོང་དུས་ཅིག་ད་བོད་རྒྱལ་ཡོངས་ཀྱི་དགོན་སྡེ་ཚང་མ་རྒྱ་ནག་གཞུང་གི་མཐར་གཏུགས་ན་ཅིག་བསླབ་པ་སློབ་གཉེར་ཅིག་ཡིན་པའི་ད་ལྟེ་གནས་དེ་ནས་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་ཅིག་ག་བསྒྱུར་གི་ཡོད་པའི་དེ་འདྲ་དམིགས་ཡུལ་ཅིག་བཅངས་ཡོད་པ་ཅིག་རྣམ་པ་ཚོ་མཐོང་གི་འདུག་གས། ལའོ། ད་རྒྱ་ནག་གཞུང་གིས་ད་ནང་ད་ང་ཚོ་སྔོན་མ་ནས་ཁོ་རང་ཁོང་ཚོ་གི་སྲིད་ཇུས་འཛིན་སྟངས་ད་འཛིན་སྟངས་འདི་ག་འདྲ་ཆགས་ཀྱི་འདུག་ཟེར་ལབ་པ་ཞིག་ན་བོད་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་བདེ་འཇགས་བྱས་ཨ་ནི་ཡར་རྒྱས་འཛུགས་སྐྲུན་ད་འདི་གཉིས་ལ་ཁོང་ཚོས་ཀྱི་གཞི་བཞག་ནས་ཨ་ནི་སྲིད་ཇུས་འདི་ལག་བསྟར་བྱེད་བསྡད་ཡོད་རེད། ད་ཡར་རྒྱས་འཛུགས་སྐྲུན་འདི་ཁོང་ཚོ་ཁ་གཡར་ས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་དགོན་སྡེ་ཁག་འདྲ་བོ་ཅིག་ཆ་བཞག་ན། བོད་པའི་གི་ནང་ཆོས་ཁོ་རང་རྒྱ་ནག་གཞུང་གིས་ག་རེ་བརྩི་གི་ཡོད་རེད་ན་ཨ་ནི་ཅིག་གི་ཁ་བྲལ་གྱི་ད་ལས་ཀ་བྱེད་ས་གི་ལྟེ་གནས་ཡོད་ནས་མེད་ནས་ཅིག་ཨ་ནི་དགོན་སྡེ་ཁག་དེ་ཚོ་རེད། ནང་ཆོས་རེད་ལབ་ནས་དེ་འདྲས་ཀྱི་ཁོང་ཚོའི་གི་ལྟ་སྟངས་ཁོ་རང་སྔོན་མ་ནས་དེ་འདྲས་ཟིན་བསྡད་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་དེ་ཁོང་ཚོའི་གི་ད་འདི་གཏོར་བཤིག་བཏང་ཡ་ཆེད་དུ་ཨ་ནི་བོད་པའི་གི་ནང་ཆོས་དང་ནང་ཆོས་ནང་ལོགས་ལ་རིག་གཞུང་དང་སྐད་ཡིག་དང་ཡུལ་སྲོལ་གོམས་གཤིས་མང་པོ་ཅིག་འདུག་ཟེར་ནས་ཐིམ་བསྡད་པ་དེ་ཧ་གོ་ཡོད་ཙང་དེ་གཏོར་བཤིག་བཏང་ཡ་ཆེད་དུ་ཨ་ནི་ཁོང་ཚོའི་གི་ཡར་རྒྱས་འཛུགས་སྐྲུན་གྱི་ཨ་ནི་ཁ་གཡར་ས་གི་ཨ་ནི་དེ་འདྲས་ཀྱི་ཅིག་ལག་ཆ་མ་བཟོས་ནས་བེད་སྤྱོད་བྱེད་བྱེད་འདི་ཁྱི་ལས་གོ་རེད། ད་ད་ལྟ་ཡུལ་སྐོར་སྤྲོ་འཆམ་འདི་ཁོང་ཚོའི་གི་ཡར་རྒྱས་འཛུགས་སྐྲུན་གྱི་ད་ལག་ཆ་ཆེ་ཤོས་འདི་ཁོང་ཚོའི་ཡུལ་སྐོར་སྤྲོ་འཆམ་འདི་ད་ད་ལྟ་ག་བ་ལ་ལྟ་ནས་ཀྱི་ང་ཚོའི་ཡུལ་སྐོར་སྤྲོ་འཆམ་འདི་ཁོང་ཚོའི་གི་ལག་ཆ་ལྟ་བུ་བེད་སྤྱོད་བྱེད་ཀྱི་འདུག་བོད་པའི་གི་ཆོས་དང་རིག་གཞུང་གཏོར་བཤིག་བཏང་ཡ་གི་ལག་ཆ་ལྟ་བུ་བེད་སྤྱོད་བྱེད་བྱས་ཨ་ནི་ང་ཚོའི་ཚང་མའི་མཁྱེན་གསལ་རེད། ད་བོད་པའི་གི་དགོན་སྡེ་ཁག་དེ་ཚོ་དེང་སང་ད་བོད་ནང་ལོགས་སློབ་གྲྭ་ཅིག་འགྲོ་བར་ཞིག་ན་སློབ་གྲྭ་ནང་ལོགས་ལ་སྐད་ཡིག་དེ་ཚོ་ནི་བསླབ་ཀྱི་ཡོད་མ་རེད། ཁག་པོ་ཆགས་བསྡད་ཡོད་རེད། སོ་སོའི་གི་རིག་གཞུང་དང་གོམས་གཤིས་དེ་ཚོ་ནི་སྦྱང་ས་ཡོད་མ་རེད། ལོ་རྒྱུས་དེ་ཚོ་བྱས་ཙང་ང་ད་ལྟ་ང་ཚོ་དགོན་སྡེ་ཁག་ནང་ལོགས་ད་དཔེར་ན་ཆ་བཞག་ན་སྲོལ་རྒྱུན་གྱི་སོ་སོའི་གི་རིག་གཞུང་དང་སྐད་ཡིག་དེ་ཚོ་སྦྱང་ས་ཡིན་ན་ད་དགོན་སྡེ་ཁག་དེ་ཚོ་ད་ ད་ཅིག་ལྟེ་གནས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ད་འདི་ཁོང་ཚོས་ཀྱི་རྒྱ་ནག་གཞུང་གིས་གཏོར་བཤིག་བཏང་ཡ་ཆེད་དུ་ཨ་ནི་ཡུལ་སྐོར་སྤྲོ་འཆམ་དང་ཡར་རྒྱས་འཛུགས་སྐྲུན་ལ་ཁ་གཡར་ནས་འདི་ལག་ཆ་འདྲ་བོ་བེད་སྤྱོད་བྱས་བྱས་ཨ་ནི་ཅིག་དགོན་པ་ཡར་རྒྱས་གཏང་གི་ཡོད་ལབ་ཡ་དང་ཨ་ནི་ནང་ལོགས་ལ་ཨ་ནི་ཅིག་སློབ་པ་སློབ་གཉེར་འདི་ཚོ་ཚང་མ་གཏོར་བཤིག་བཏང་བྱས་ནང་ཆོས་འདི་ཕྱི་ལོགས་ལ་རྣམ་པ་ཅིག་སྟོན་ཡ་གཅིག་པུ་ཅིག་བཟོ་ཡ་གི་སྲིད་ཇུས་འདི་ལག་བསྟར་བྱས་དང་བྱེད་བཞིན་པ་རེད་ཤག་རྣམ་པ་ཅིག་འགྱུར་བ་ཐེབས་ཡོད་རེད། སྔོན་མ་ཡིན་ན་རྦད་ཁོ་རང་རྡེབ་གསོད་བཏང་ཡ་བཏང་གི་ཡོད་རེད་བ། དགོན་པ་བཤིག་གི་ཡོད་རེད་བ། ད་ད་ལྟ་འདི་ཁོང་ཚོས་ཀྱིས་གཏོར་བཤིག་བཏང་ཡ་གི་རྣམ་པ་ཅིག་འགྱུར་བ་བཏང་བ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་རེད། ཚེ་རིང་མཚོ་མོ་ལགས་དེ་རིང་གི་ལས་རིམ་ལ་ཕེབས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།